ངོ་མོན་པ་སྤུན་ཟླ་ཡོངས་རྫོགས་ཤ། འཚམས་འདྲི་བཀྲ་ཤིས་བདེ་ལེགས་ངས་ཞུ་འདུག་ངའི་བྱམས་པ་བློ་བཟང་ཡིན། ད་དེ་བཞིན་ང་དང་རྒྱལ་བ་རིན་པོ་ཆེ་སྐུའི་གོ་སྟོན་བྱམས་བརྩེའི་ལོ་བརྒྱད་19་པ་ཅིག་ནིང་ཅིག་རྒྱལ་བ་རིན་པོ་ཆེ་བཀའ་སློབ། Advice from the Heart, Daily Advice from the Heart, བཀའ་སློབ་ཚན་པ་19་པ་ཅིག་དབུ་ཡ་ཕེབས་ནི། ད་དེ་ཞིག་དབུ་བཀའ་སློབ་ནས་ཚོ་རྒྱལ་བ་རིན་པོ་ཆེ་གཟིགས་གསུངས་ནི་ཉན་ན། If young people do not put all their effort into study, it will be difficult for them to fill this gap later on. I have discovered this myself. Sometimes I would lose interest in what I was studying and not put so much effort into it. I have regret that ever since. I always tell myself that I miss out on something at that time. On the basis of this experience, I always advise young people to consider their school years as one of the most important times of their life. ཨོ་བཀའ་སློབ་དབུ་འདུན་འདི་ཕེབས་ནི། ད་འུ་བཀའ་སློབ་ཚོ་མོན་གྱེད་ཀ་ཞུ་སོ་ཡིན་ན། If young people do not put all their effort into study. ད་young people ཉེ་པ་ང་དང་གཞོན་སྐྱེས། ད་གཞོན་ནུ་བ་ཅིག་ན་ཡིན་མེད་ད་སློབ་སྦྱོང་ཡག་དང་ཡག་བཞིན་པ། ཨོ་ཨི་སློབ་ཨུ་ནུ་བ་ཅིག་ན་ཨི་ཅིག་ང་དང་ད་ནུས་པ་ནོ་ཐི་གང་ད་རང་ནུས་པ་རིག་པ་ད་ཅིག་ལུས་པོ་ནུས་པ་ཡིན་ན་ཡིན་པོ་སེམས་པོ་ནུས་པ་ཡིན་ན་ཨི་ནུས་པ་ཅིག་གང་ང་དང་ཤེས་ཡོན་རྩེ་ག་མཐོང་དགོས་སོང་བོར་ངེ་སློབ་སྦྱོང་ཡག་ཡོད་རྩེ་ག་མཐོང་དགོས་སོ་ཅིག་ག་དོ་ཡིན་བོར་ངེ། It will be difficult for them to fill this gap later on. ད་གལ་སྲིད་ང་དང་གི་གཞོན་ནུ་དུས་ཚོད་ཀ་ང་དང་སློབ་སྦྱོང་ཡག་ཡོད་དུས་ཚོད་སློབ་གྲྭ་ག་ཡོད་དུས་ཚོད་བཅས་སློབ་སྦྱོང་མ་ཡག་འོ་ཡ་ཡ་དུས་ཚོད་ངེ་ཡ་འཕྲོ་བརླག་མཐོང་ཉེ་གོ་ཡིན་ན་ཨི་དུས་ཚོད་ཅིག་ཞུགས་ལྟའོ། ཨི་ཅིག་ང་དང་ཤ་ཐབས་ཉག་པོ་ལས་ཀོ་ཡིན་པོ་ཨི་དུས་ཚོད་ཅིག་ལྟའོ་ང་དང་ཨི་ད་ཚུར་རྒྱབ་འགྱུར་ཡ་ངེ་ལྟའོ་སློབ་སྦྱོང་ཡ་ངེ་ཨི་དུས་ཚོད་ཅིག་ལྟའོ་ཚུར་རོལ་པོ་ལས་ཀོ་ཡིན་པོ་ཆོ་ངེ། I have discovered this myself. ཨུད་ང་ནང་ཉམས་མྱོང་ཐོག་ཡ་ཞུ་དུ་ཡིན་ངེ། ང་ན་ཤེ་ཨུད་ཉམས་མྱོང་ར་སོ་ཡིན་ངེ། ག་ཡ་ངེ་ན། Sometimes I would lose interest into what I was studying and not put so much effort into it. དེ་ག་དེ་ག་ང་ན་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་དཔེར་ན་པྲིའུ་ཅིག་གསུངས་འདུག་མེད། ང་ན་ཡིན་ནའི་ད་ཅིག་རང་སློབ་སྦྱོང་གཟིགས་ཡག་འོ་ཨི་ཙེ་ཅེ་ང་དང་ཡི་སློབ་སྦྱོང་ཅེ་ཅེ་དོ་སྣང་བིར་མ་ཏི་འུ་ཡ་དོ་སྣང་ཀློ་ལང་གི་ཨི་ཅིག་དེ་སློབ་སྦྱོང་གཟིགས་ཡག་འོ་ཙེ་ཅེ་ང་དང་ཡི་ཤེད་ཅོག་མ་ཏི་འུ་ཡ་ད་སློབ་སྦྱོང་ཡག་འོ་ཡིན་ནའི་ད་ཅིག་ད་ཆུ་ཚོད་ཐིག་སློབ་སྦྱོང་ཡག་ཡོད་ནའི་ཆུ་ཚོད་ཐིག་ཅིག་ག་ཤི་ཚར་དིམ་བསམ་ཨུམ་དུན་ལ་ཡ་དུས་ཚོད་ཐོང་ཡ་ཨུམ་དུན་ལ་ཡ་ངའི་ར་མྱོང་དེ་ངེ། I have regret that ever since. ད་ཨིད་དབུ་ཡ་ཡག་འོག་ཚུར་བྱས་ཅིག་ངས་དགེ་བཤེས་ན་འགྱོད་པོ་དེ་རོ་དུ་རུ་ཉེ་བ་རེད་ཟིན་ཉན་ད་དུས་ཚོད་ཅིན་བྱིན་དགོས་དུ་མེད་ཅིག་ལྟའོ་དུས་ཚོད་འོང་པོ་ཁམ་མོ་ནོ་མེད་མོ་ནོ་པོ་ལས་ཅིག་ངས་འགྱོད་པོ་རོ་དུ་རུ་ཉེ། I always tell myself that I miss out on something at that time. ཅིག་ང་ན་དགེ་བཤེས་ན་ཨིད་ཉེ་དོ་ཡིན་ཉེ་བ་རེད་ཟིན་ཉན་ན་ད་ངའི་ཅིག་ཉེ་ཞིག་གྱོང་གཡོར་དེ་ར་ཡིན་ཉེ་ད་འུ་རེ་དུས་ཚོད་གཡོར་དེ་ཡིན་ད་འཕྲོ་བརླག་གི་ཡིན་མེད་གྱོང་གཡོར་དེ་ར་ཡིན་ཉེ་བའི་ཤ་དུ་ཡིན་ཉེ། On the basis of this experience. ད་ང་ན་ཨུ་ང་ན་ཞིག་ཨུ་ཉམས་མྱོང་ར་སོ་ཅིག་གཞི་བཞག་ཡ་ཨི་ཅིག་ཉམས་མྱོང་ཅིག་བེས་ཡ་ཡ་ཨི་ཅིག་ངའི། I always advise young people to consider their school years as one of the most important time of their life. བྱས་ཙང་ད་ང་ན་ཨུ་ཉམས་མྱོང་ཚོ་ཉེ་ཡ་ཨི་ཅིག་ངའི་ད་གཞོན་སྐྱེས་ནང་བཞིན་གཟིགས་ཞུ་དུ་ཉེ་ན་ཨི་ཅིག་ད་ལྟ་ཨི་དང་སློབ་སྦྱོང་ཡ་ཡི་དུས་ཚོད་ཅིག་ཨི་ཅིག་མི་ཚེ་ནང་ད་དུས་ཚོད་རྒྱས་ཐེན་ད་ཡི་དེ་ཡིན་ཤོ་ཉེ་ཡ་ཟིན་ཉེ་ན་ད་ང་དང་ད་དུ་དུས་ཚོད་ཚོ་འཕྲོ་བརླག་མ་གཏོང་ཡ་སློབ་སྦྱོང་རྣམ་དག་དེ་ཡག་པོ་ཡིན་ན་ཨི་ཅིག་ད་རང་མི་ཚེ་ཅིག་ད་རྣམ་དག་དེ་ཤོང་རྒྱུ་ད་ཨུ་ཅིག་ཡ་ཐག་ཆོད་འཁོར་དུ་མེད་འོང་ཅི་ཚེ་ངའི་ཨི་གེ་ཤི་ན་ཨི་ཅིག་གཞོན་སྐྱེས་ནང་ཤ་ཨི་ཅིག་སློབ་སྦྱོང་ཡ་ཡི་དུས་ཚོད་ཚུ་ཨི་ཅིག་དུས་ཚོད་དྲག་ཐག་ཡིན་ཉེ་འུ་ཡ་གསུང་དོ་ཡིན་ཉེ། རྒྱལ་བ་རིན་པོ་ཆེ་བཀའ་སློབ་འུ་ཡ་དེ་ཕེབས་ནི་ད་འུ་རྒྱལ་བ་རིན་པོ་ཆེ་བཀའ་སློབ་ཕེབས་པོ་ཚུ་ང་ནང་ངི་ད་བསམ་བློ་ཐོང་སྟངས་ནིང་ད་ང་ནང་ངི་གོ་བ་ར་སོ་ཅིག་ད་ཡི་དང་ཞིག་ཞུ་སོ་ཡིན་ན་ད། རྩ་བའི་ད་འུ་སློབ་བཀའ་སློབ་ཚུ་ད་ཐད་ཀར་ང་དང་ད་གཞོན་སྐྱེས་ནང་ཤ་གཞོན་སྐྱེས་ད་སློབ་སྦྱོང་ཡག་བཞིན་པ་ནང་ཤ་ཡིན་ནོ་ཅིག་ད་འུ་ཚུ་ད་བཀའ་སློབ་ནས་ཤོང་དོ་མེད་རེད། ད་ཤིན་ཏུ་རེད་ད་དཔེར་ན་དཔེ་ལ་མ་སོང་ན་ང་དང་མོན་པ་ནང་ཡིན་ནོ་ནི་ན་ཡིན་མེད་ད། མོན་པ་ད་དེ་ནོ་དུས་ཚོད་ག་ཡིན་ན་ཅིག་ཕ་མ་ནང་ད་ཅིག་ཀོ་འདུག་གོ་འདུག་གོ་ཀོ་འདུག་ནས་ན་རང་ཟ་མ་སྟོབས་ཆེན་ནི་རྒན་མ་དཔེ་མོ་ནོ་ན་ཡིན་ན་ད་ཨོ་ནུ་ཅིག་ད་སློབ་གྲྭ་དྲག་ཤོས་དེ་ག་མཐོང་སྟེ་དེ་ཨོ་ཡ་རང་ཡག་དོ་མེད་ད། ད་ཨི་ཅག་པོ་ལས་ད་ང་ཚང་བུ་ཚུ་བ་ཅིག་ནང་ངི་ད་ཨིད་ནང་བསམ་བློ་ཐོང་མ་བདེ་བ་ཡ་ཨི་ཅིག་སློབ་གྲྭ་གེ་རིམ་བྱས་ཅིག་ད་ནོ་ནང་ཨེག་ཛམ་ཡིན་ཉག་པོ་ལས་ཅིག་ཧ་ལམ་དེ་ཨིད་ག་ཡིག་ལ་སླེབས་ཨུ་ཡ་ཡག་གོ་ལས་དེ་ཨི་ཅིག་ནམ་རྒྱུན་ཅིག་ཨུ་རེ་ད་དུས་ཚོད་ག་ཤོང་སློབ་སྦྱོང་བྱས་ན་དེ་ཞིག་སླེབས་པའི་སོ་དེ་ཞིག་ནི་ལ་སྦྱང་ད་ནོ་ནང་སླེབས་པའི་ཡུག་བྱས་ན་དེ་ཞིག་སྦྱང་ཡུག་བྱས་ད་ཐོ་ར་ཉི་ ཨི་ད་མོ་ནོ་གཅིག་ད་རང་ཡ་དེ་སླེབས་པའི་སོ་ཅིག་རང་དེ་སྦྱང་མ་ཉན་ནོ་ཡ། ཡིག་ཚད་འོང་ས་ས་ཡིག་རྒྱུགས་འོང་ས་ས་ཡག་པོ་ལེ་ཅིག་ང་ད་ཨི་ག་ཧ་ལམ་དེ་སླེབས་ཨི་ཅིག་ཡིག་རྒྱུགས་ཚར་གཏོང་པ་དེ་ཀི་ཏབ་ག་དེ་རང་པེ་དེ་སོ་ཡ། ད་འུ་ཡ་སུ་ཀ་ནི་ཡོར་ཡོར་དེ་ནོ་མེད་ད། འོ་ཨི་ན་ཤ་ད་ང་དང་རྒྱལ་བ་རིན་པོ་ཆེ་སི་ཁབ་ཏུ་ཨི་ན་ཤ་ངས་མུ་སུང་སྡོམ་བཞིན་ད་རེད་ད་ཨུ་དེ་ཤི་བཀའ་སློབ་ཟིག་གི་ཨོ་ད་ཉེ་ཤེ་ཨུ་ང་ནང་ཡ་དང་ཅི་ད་ངའི་སློབ་སྦྱོང་བྱེད་ན་ཏག་ཏག་མ་ཡེ་དུ་ནས་ན་ཨུ་ཉེ་ཤེ་གསུང་དུ་ཤོ་བསམ། ད་རང་གི་སློབ་སྦྱོང་ཅིག་ཏག་ཏག་ཡག་ཁུར་དུ་ཡིན་ན་ཨོ་ད་ངའི་རྒྱལ་བ་རིན་པོ་ཆེ་བཀའ་ཅིག་ངས་སྒྲུབ་ནི་ཨུ་ཏག་ཏག་ཡག་ནི་བསམ་སེམས་ཤིན་དེ། ད་ཨི་ཏག་ཏག་དེ་མ་ཡེ་དུ་ཡིན་ན་ད་དེ་ཞིག་རྒྱལ་བ་རིན་པོ་ཆེ་བཀའ་སློབ་ཚོ་ཉན་ནས་ཨོ་ད་ངས་ཨུ་ཡ་ཡག་ཏམ་མོན་ད་ངས་ད་ན་ག་ཡིན་ན་ད་ངས་ཨེག་ཛམ་འོང་ས་ས་ཡག་པོ་ལ་དེ་འབེ་སླེབས་འདུག་ད་དེ་ཞིག་ཐོར་ངས་དེ་ཞིག་རྩིས་ཤད་བི་སོ་ཞིག་ང་ན་དེ་ཞིག་རང་སླེབས་ཨུ་ཡ་ཡག་ཤོ་བསམ་ཨི་སེམས་ནས་ང་ཡིན་གཅིག་མིན་གཅིག་ཉིས་ཀོ་གསུམ་ཟིན་ཉན་ནས་ད་ཅིག་ང་དང་ད་རྒྱལ་བ་རིན་པོ་ཆེ་བཀའ་སློབ་ཨུ་ཕེབས་པོ་དེ་ཨ་ཅང་ཅང་ཡི་ད་ང་དང་བསམ་བློ་ཐོང་གོ་ཡིན་ན་རང་སྤུན་ཚན་ཕ་མ་ནང་ཡ་ཅིག་གོ་ཨི་རྒྱབ་ཅིག་ཀོ་དེ་མ་ཡ་དོ་མིན་གྱོ། ད་དེ་ནོ་སློབ་གྲྭ་འདི་ག་ཐོང་གོ་ཡིན་ན་ཅིག་ཉུང་མཐའ་ལ་ཅིག་ཕིས་ཀ་ཅིག་སྟོང་རེ་ཐིག་ཉག་པོ་སྟོང་ཕྲག་50་60་ཡིན་ནོ་རང་ཡིན་མེད་ད་ཤོ་དེ་ཨི་ལེ་ཐེན་ཤོ་འབུམ་ཐིག་ནས་ཨུ་ཡ་གེ་དུམ་ད་ཨི་ནང་རུབ་ཅིག་ན་ག་ཅིག་འོང་དོ་ལ་བསམ་ཐོང་གོ་སོ་མེད། ད་ཨི་བསམ་བློ་ཐོང་ཡ་ང་དང་དུས་ཚོད་ཐིག་སྟོང་རེ་ནས་གསུམ་ཨུ་ཡ་ཅིག་དུས་ཚོད་ཨི་ཅེ་ཡ་ཨུ་ཡ་ཐོང་ཨི་ཅིག་ཕ་མ་རུབ་ཅིག་ན་འཕྲོ་བརླག་ཐོང་ཨུ་ཡ་ཡག་པོ་ཡིན་ན་ད་རང་མི་ཚེ་རྣམ་ཐར་རེ་ཡུག་ད་ཐོ་ར་ཨ་ཉི་གི་ས་ཅིག་རང་ཕ་མ་སྤུན་ཚན་ཡིན་ན་ཞིག་རྒྱབ་ཀ་རེ་བ་ཡག་གན་གོ་ནོ་ཨིད་ནང་གང་ཅིག་ད་སི་ཉེ་གོ་སོལ་ད་རེ་བ་ང་དང་གི་ད་ཅིག་འཕྲོ་བརླག་ཐོང་ནོ་ངོ་ཏོ་ཡིན་པས། འོ་ཅག་པོ་ད་ཨུ་ཡིན་གཅིག་མིན་གཅིག་དེ་ཞིག་རྒྱལ་བ་རིན་པོ་ཆེ་བཀའ་སློབ་ཕེབས་པོ་ཚུགས་ཀྱི་སེམས་ནས་ང་ཉིད་ཡ་འོ་ད་ང་དང་ད་ཨུ་ཀ་དཔེ་བསྟན་ནི་རུ་མེད་ཅིག་མི་འགྱོ་ད་ང་དང་ལུམ་བུ་ནས་ག་ས་ཡ་ཤོང་ག་ནས་ཅིག་ཡིག་རྣམ་དག་ཤོང་ཨི་ཀ་ཨོ་ཕི་སར་ཤོང་ག་ན་གམ་ཅིག་པྲི་ཝུ་ཅན་ནི་ཨི་ཀ་ཡིག་ཀོ་ཡ་སླེབས་ཡ་ཤོང་འོ་ལས་དེ་ཅིག་བེ་རི་ཨི་ཀ་ཅིག་ད་མ་ནམ་དུང་མ་ཡར་ཐོང་འོ་ནིང་ས་ནེག་མ་ར་ཤོང་ར་སོ་མི་ནུ་མེད། བེར་སློབ་སྦྱོང་ཡ་ཡ་ཅིག་ཨུ་ཡ་ཤོང་མེད་བྱས་ཙང་ཏང་རང་སོ་སོ་ཡིན་ནའི་ད་ཨུམ་དེ་འདི་ཡག་པོ་སོ་ཡིན་ན་ཅིག་ད་ལྟ་དུས་ཚོད་སློབ་སྦྱོང་མི་ནང་ཡི་སློབ་སྦྱོང་ཡི་བི་དུམ་བུར་ཡིན་ན་ཞེ་ཕིས་ཐོག་ག་ས་པོར་ཡག་ག་ནས་ནོམ་བུར་ཅིག་རང་ཨིད་ག་ཟ་མ་ཁྱམ་པ་ག་ས་པོར་ཡག་ག་ནས་ནོམ་བུར་པ་ཀེཊ་མ་ནི་ག་ས་པོར་ཡག་ག་ནོམ་བུར་ད་ཨུམ་དུན་དུས་ཚོད་གོ་སྐབས་བཟང་ནས་ག་བྱས་ད་རང་ཡ་ཡོ་སི་ལོ་ཉག་པོ་ལས་ཅིག་སློབ་སྦྱོང་ནམ་ད་ཡ་ཡོ་ཅིག་འབུར་ངེ་ད་རྒྱལ་བ་རིན་པོ་ཆེ་བཀའ་སློབ་ཨུམ་དུན་འདི་ཕེབས་ནི་བསམ་དུར་ད་ཨུ་དེ་ཞིག་ང་དང་བཀའ་སློབ་ཚོ་སེམས་ནས་ང་ཉིད་ཡ། ཅིག་ཡིན་གཅིག་མིན་གཅིག་ཅིག་ང་དང་གང་པའི་ཤེར་ཆོང་ཞེར་ཏེ་ཟིན་ཉིན་ད་ང་དང་རྟ་དབང་ལུང་པ་ཡིན་ན་ཡིན་པོ་ང་དང་མོན་ལུང་པ་ཚོ་ཡར་རྒྱས་རྣམ་ཐར་དེ་གེ་གོ་སོ་ནས་ན་ད་ད་ལྟ་ཨི་དང་གཞོན་སྐྱེས་པ་ཞིག་ན་སློབ་སྦྱོང་རྣམ་ཐར་དེ་ར་མ་རེད་ཨི་ཅིག་ར་ལས་དོ་བས་སེ་ཨི་ཅིག་ཡིན་གཅིག་མིན་གཅིག་ཨུ་སེམས་ནས་ང་ཉིད་ཡ་དེ་ཞིག་རྒྱལ་བ་རིན་པོ་ཆེ་བཀའ་སློབ་ཅིག་ང་དང་ཨུམ་དོན་ཐིག་ག་སློབ་སྦྱོང་ཡ་ཡུག་ཡིན། ཐུགས་རྗེ་ཆེ། ཨི་ཅིག་བཞུགས་པ་ལྟ་བུ་བི་ཌི་ཡོ་ག་ཤེས་ཡུག་སྨོན་ལམ་ནིང་རེ་བ་ནོ། ཐུགས་རྗེ་ཆེ།